ཡུ་ཊུབ་ཐོག་ལ་ཁ་པར་གློག་ཀླད་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ནས་གཟིགས་ཐུབ། དྲ་གྲོགས་རྣམ་པ་ཚང་མ་སྐུ་ཁམས་བཟང་། ད་དེ་རིང་གི་བརྙན་ཐུང་དེའི་ནང་ལ་དེ་ནས་ད་དེང་སང་ང་ཚོ་གི་ད་ལྟ་རྒྱ་གར་ནང་ལ་ཡིན་པ་ཡིན་ན། ཨ་ནི་དྲ་རྒྱ་དེ་ཏོག་ཙམ་ཁོང་ཆུང་ཆུང་ཆགས་ནས་ད་ཉི་མ་རེ་ལ་GB་1་དང་2་དེ་འདྲ་ཡོད་པ་དེ་འདྲ་ཕལ་ཆེར་ཆ་ཉར་རོ། དེ་འདྲ་ཡིན་དུས་ད་སོ་སོ་གི་ཁ་པར་ནང་གི་དྲ་རྒྱ་དེ་ད་སོ་སོ་གློག་ཀླད་ལ་ཚུར་བཏང་ནས་ཡང་གློག་ཀླད་ནང་གི་ལྟད་མོ་ལྟ་ཡ་དང་གློག་ཀླད་ནང་ལ་ད་ལས་ཀ་འདྲ་བོ་དང་ཨབ་ཌེཊ་བྱེད་ཡ་ལ་སོགས་པ་ག་རེ་ཡིན་ན་ཚང་མ་བྱེད་ཐུབ་ཀྱི་རེད། དེ་ནས་བྱེད་ཐུབ་ཀྱི་ཡོད་དུས་དེ་ནས་ད་སོ་སོ་ཁ་པར་ནང་གི་དྲ་རྒྱ་དེ་གློག་ཀླད་ཚུར་བཏང་ལ། ཨ་ནི་དེ་རིང་བཏང་སྟངས་འདྲ་བོ་ཞིག་ངས་ཐབས་ལམ་འདྲ་བོ་གཉིས་སྟོན་ཡ་ཡིན། ཐབས་ལམ་དང་པོ་དེ་འདྲ་བོ་ཞིག་ཡིན་པ་ཡིན་ན་གློག་སྐུད་རང་བརྒྱུད་ནས་ནས་ཚུར་བཏང་ཡ་དེ་རེད། ཐབས་ལམ་གཉིས་པ་དེ་ད་ཝའི་ཕའི་བཏང་ཡ་ཡོད། ཧོཊ་སྤོཊ་ལབ་ཀྱི་འོ་དེ་བཏང་ཡ་དེ་རེད། ངས་ནམ་རྒྱུན་ན་མང་ཆེ་བ་ནི་ཧོཊ་སྤོཊ་བཏང་ནས་ད་ངས་ད་ལྟ་ཡུ་ཊུབ་སྒང་ལ་ལྟད་མོ་རྒྱག་ཡ་དང་དེ་ནས་དེ་མ་ཡིན་གྱི་ད་དེ་འདྲ་ཡང་དྲ་ཐོག་ལ་སློབ་ཚན་འདྲ་བོ་དེ་འདྲ་ཡ་ད་མ་ད་བྱེད་ཡ་འདྲ་བོ་ཚང་མ་ནི་དེ་བྱེད་ཀྱི་ཡོད། སྤྱིར་བཏང་དེང་སང་ད་དྲ་རྒྱ་དེ་4G་ཤུགས་ཆེན་པོ་ཆགས་ཚར་དུས་དེ་ནི་དེ་ཚོ་ལས་ཀ་ཏག་ཏག་ཡོང་གི་འདུག་ད་དེ་ནས་དང་པོ་ནི་ད་སོ་སོ་གི་གློག་སྐུད་བརྒྱུད་ནས་མཐུད་ཡ་དེ་དང་པོ་སོ་སོ་ཁ་པར་དང་ནི་ད་ལྟ་ནི་གློག་ཀླད་གཉིས་པོ་དེ་སོ་སོ་ཁ་པར་གློག་སོ་སོ་གློག་སྐུད་བརྒྱུད་འོ་དེ་བརྒྱུད་ནས་ནི་ཡ་མཐུད་དགོས་ཀྱི་ཡོད་རེད། ད་དེ་ནས་གློག་སྐུད་བརྒྱུད་ཡ་དེ་ལ་ཁོ་སང་འདྲ་བོ་དེ་དམིགས་བསལ་ཅིག་དགོས་མ་རེད། དང་པོ་ཁ་ཐུག་སེ་ཊིང་ནང་ལ་འགྲོ་བྱ་འགྲིག་གོ་རེད། སེ་ཊིང་ནང་ལ་འགྲོ། དེ་ནས་སྒང་དེ་ལ་ཀ་ནེག་ཤན་ལབ་ཡ་ཅིག་འདུག་དེ་ག་ལ་ཅིག་འགྲོ། དེ་ནས་དེ་ལ་Mobile Hotspot and Internet ལབ་ཡ་ཅིག་འདུག་དེ་ག་ལ་ཅིག་འགྲོ། དེ་ག་ལ་འགྲོ་ཚར་བ་ན་འོ་མཐའ་མ་དེ་ལ་ལྟ་བ་ནི་USB་ཅིག་ལབ་ཡ་ཅིག་འདུག་འོ་དེ་ག་ལ་སླེབས་ཚར་བ་ཡིན་ན་དེ་ནས་ད་གལ་སྲིད་ད་ནང་ང་ཚོ་གི་ཁ་པར་དང་གློག་ཀླད་གཉིས་མཐུད་མེད་པ་ཡིན་ན་ཨ་ནི་དེ་ལས་ཀ་བྱེད་ཡ་མ་རེད། ད་ཡ་མཐུད་ན་དེ་ལས་ཀ་བྱེད་ཡ་ཆགས་འོང་གི་རེད། དེ་ཡ་དུས་ན་ཁོ་ཚོས་ལས་ཡ་ཆ་བཟོ་ཅི་ད་དེ་ནི་དེ་ག་ལ་ཅིག་འདུག་དེ་ག་ལ་དུས་ཚོད་ནི་ཁ་ཕྱེ་ཡ་ཅིག་འདུག་འོ་དེ་ག་ལ་དུས་ནི་ཁ་ཕྱེ་བྱས་པ་ཡིན་ན་དེ་ནི་སོ་སོ་ལྟ་སྐུལ་བརྒྱུད་ནས་ནི་སོ་སོ་གློག་ཀླད་ནང་ལ་ད་དྲ་རྒྱ་བརྗོད་ར་དྲ་རྒྱ་དེ་སླེབས་ཡོང་གི་རེད། དྲ་རྒྱ་སླེབས་སྟངས་དེ་ནམ་རྒྱུན་ང་ཚོ་གི་ནི་གློག་སྐུད་དྲ་རྒྱ་གློག་སྐུད་བརྒྱུད་ནས་སླེབས་སྟངས་བརྗོད་འོ་དེ་རང་སླེབས་ཡོང་གི་རེད། ད་ཐབས་ལམ་གཉིས་པ་ད་ཝའི་ཕའི་ཟེར་ན་མི་འདུག་གོ་མེད་དྲ་ལམ་ལབ་ཀྱི་འདུག་དེ་ཕར་བཏང་ཡ་འདྲ་བོ་ཡིན་པ་ཡིན་ན་དེ་ལ་ང་ཚོ་གི་དེ་ནས། གང་ནས་དུས་སུ་མ་འཐེན་པ་ཡིན་ན་དེ་ལ་ནི་མགྱོགས་ལམ་འགྲོ་འགྲོ་ཡ་རེད། དེ་ན་ངས་དེ་ལ་བལྟས་པ་ཡིན་ན་ནི་Mobile Hotspot ལབ་ཡ་ཅིག་འདུག་རྟགས་དེ་འདྲ་བོ་ཞིག་འདུག་ད་དེ་སམ་སུང་དང་དེ་ཚོ་ཁ་པར་རིགས་ཀྱི་མང་ཆེ་དེ་འདྲ་བོ་ཞིག་རེད། ཡིན་ནའང་དེ་ཁ་པར་རིགས་ཏོག་ཙམ་འདྲ་གི་མ་རེད། དེ་དུས་སུ་ཁ་གནས་ནས་ཁ་ཕྱེ་བྱས་པ་ཡིན་ན་དེ་ལ་ཨོ་ཁེ་ལབ་བྱས་པ་ཡིན་ན་འདི་ད་ག་རང་ཁ་ཕྱེ་འགྲོ་གི་རེད། ད་ཡང་དེ་ད་ལྟ་ཁ་ཤས་ལ་དེ་མ་ཡོང་བ་ཅིག་ད་ལྟ་རེད་མ་རེད་འདྲ་བོ་བྱས་པ་ཡིན་ན་ཡང་འཇོག་ཅིག་ག་རེ་བྱེད་དགོས་རེད། སེ་ཊིང་ནང་ལ་འགྲོ། སེ་ཊིང་ནང་འགྲོ་ཚར་བ་ཡིན་ན་དེ་ད་ག་རང་གང་དེ་ལ་ཀ་ནེག་ཤན་ལབ་ཡ་ཅིག་དེ་ནང་ལ་འགྲོ། ད་ག་རང་ད་གིན་འགྲོ་བ་ནང་བཞིན་གྱི་Mobile Hotspot ལབ་ཡ་དེ་ནང་ལ་འགྲོ། དེ་ནང་འགྲོ་ཚར་ན་གང་དེ་ལ་དེ་Mobile Hotspot ལབ་ཡ་ཅིག་འདུག་དེ་དུས་ཚོད་ཁ་ཕྱེ་བྱས་ན། དེ་ནས་དེ་ལ་ཨོ་ཁེ་ལབ་བྱས་ན། ཨ་ནི་གཅིག་པ་གཅིག་རྐྱང་ད་གིན་ཕ་གིའི་མགྱོགས་ལམ་དེ་ནས་ཁ་ཕྱེ་བ་དང་ནི་གཅིག་པ་གཅིག་རྐྱང་རེད། དུས་ཚོད་ཁ་ཕྱེ་ཙང་སུ་དེ་ལ་ཨོན་ལི་གི་སྔོན་པོ་ཤར་འོང་ད། འོ་དུས་ཚོད་ཁ་ཕྱེ་ཚར་རེད། དུས་ཚོད་ཁ་ཕྱེ་ཚར་བ་ཡིན་ན་ད་སོ་སོ་གློག་ཀླད་མཐུད་ཐུབ་ཀྱི་རེད། ཡིན་ན་ཡང་ད་དེ་མཐུད་ཡ་ལ་སོ་སོ་གི་ད་ལྟ་སོ་སོ་དེ་ནས་ཕར་སྐུད་མེད་དྲ་ལམ་ཞིག་བཏང་ཡོད་ར། དེ་གི་ནི་མིང་དང་ད་ག་ནང་བཞིན་དེ་གི་གསང་བ་འདྲ་ཧ་གོ་དགོས་ར། དེ་ཧ་གོ་དགོས་པ་ལ་ད་ག་རང་Mobile Hotspot ལབ་ཡ་ཅིག་དེ་ག་ལ་ཅིག་གནས། དེ་ག་གནས་ཤེ་ན་དེ་ནས་དེ་ལ་གང་དེ་ལ་སོ་སོ་གི་ཞིག་ནི། ད་ལྟ་ཁ་པར་གི་ད་ལྟ་མིང་ག་རེ་ནི་མིང་ཤར་བསྡད་ཀྱི་འདུག་དེ་ནས་འོ་དེ་ལ་པ་སི་ཝར་ཌི་ལབ་ཡ་ཅིག་འདུག་དེ་ལ་ནི་གསང་བ་འདྲ་ག་རེ་ནི་དེ་ཤར་བསྡད་ཀྱི་རེད། ད་ག་ནང་བཞིན་འོ་ད་ག་རང་འོ་དེ་ལ་ནི་གཅིག་པ་གཅིག་རྐྱང་འོ་དེ་ལ་ད་ག་རང་ཁོ་རང་ཤར་བསྡད་འདུག་དེ་གཅིག་པ་གཅིག་རྐྱང་རེད། ད་མཐུད་སྟངས་དེ་ནམ་རྒྱུན་སྐུད་མེད་དྲ་ལམ་མཐུད་པ་དེ་གཅིག་པ་གཅིག་རྐྱང་རེད། ད་དམིགས་བསལ་གློག་ཀླད་འདོན་མི་དགོས་པ་བྱེད། ད་དེ་ནས་དུས་དེ་ག་སླེབས་ཚར་ར། དེ་ནས་ད་ལྟ་དེ་ལ་ནི་Device Connected གཅིག་འདུག་དེ་ལ་ནི་སོ་སོ་གི་ཝའི་ཕའི་བརྗོད་ར། འོ་དེ་ལ་ག་ཚོད་མཐུད་ཡོད་མེད་ཚང་མ་ཧ་གོ་འོང་གི་རེད། ག་ཚོད་མཐུད་ན་དེ་ལ་ཤར་འོང་གི་རེད། ད་ལྟ་དེ་ལ་གཅིག་འདུག་དེ་ངས་ད་ལྟ་གློག་ཀླད་དེ་རེད། ཨ་ནི་གཞན་པ་དེ་འདྲ་ག་རེ་ཚང་མ་དེ་ལ་ཤར་འོང་གི་རེད། ད་ད་ག་ནང་བཞིན་བྱས་ཏེ་གསང་བ་འདྲ་ཧ་གོ་ཚར་ར། ད་གལ་སྲིད་གསང་བ་འདྲ་དེ་བརྗེ་པོ་བརྗེ་དགོས་ཡ་དང་གང་དུ་སོ་སོ་གི་ད་ཝའི་ཕའི་གི་མིང་བརྗོད་ར། ད་ལྟ་ངས་གི་དེ་ན་ལེགས་ལྡན་ཤར་དེ་འདུག་དེ་ཚོ་བརྗེ་པོ་བརྗེ་དགོས་ཡོད་པ་ཡིན་ན་དེ་གང་ལ་ཐ་ཚིག་གསུམ་བྱས་པ་དེ་ག་ལ་གཅིག་འགྲོ། དེ་ནས་དེ་ལ་Configuration Mobile Hotspot ལབ་ཡ་དེ་ག་ལ་གཅིག་འགྲོ། དེ་ག་འགྲོ་ཟིན་ན་དང་པོ་གང་དེ་ལ་ནི་Network Name ལབ་ཡ་ཅིག་དེ་ལ་སོ་སོ་ག་ནི་ཝའི་ཕའི་གི་མིང་དེ་ག་རེ་རྒྱབ་རྒྱུ་རེད། ད་ག་ནང་བཞིན་དེ་ལ་Hide ལབ་བྱས་ན་ཡང་དེ་དམིགས་བསལ་བེད་འགྲོ་རེད། དེ་མིང་དེ་མེད་ན་དེ་ཁ་ཐུག་མཐུད་ཐུབ་ཀྱི་མ་རེད། ནམ་རྒྱུན་ང་ཚོ་ཝའི་ཕའི་ཤར་དེ་ཟེར་རྒྱུ་དེ་ཤར་ཐུབ་ཀྱི་མ་རེད། དེ་རེད། ད་ག་ནང་བཞིན་དེ་ནས་དེ་ལ་Security ལབ་ཡ་ཅིག་དེ་ག་ལ་ང་ཚོ་གི་ད་ལྟ་དེ་བཞག་དགོས་ཀྱི་རེད། དེ་མ་བཞག་ཅིག་Open ལ་བཞག་བྱས་པ་ཡིན་ན་ཨ་ནི་སོ་སོ་གི་ཝའི་ཕའི་བརྗོད་ར་དེ་ཨ་ནི་བེད་ཁོ་ར་ཚུགས་མཐུད་མཐུད་འདྲ་བོ་ཆགས་འགྲོ་གི་རེད། བྱས་ཙང་གསང་བ་འདྲ་མི་འགྱུར་ཆགས་འགྲོ་གི། དེ་བཞིན་དེ་ག་ལ་བཞག VPA2ལབ་ཡ་དེ་ག་ལ་བཞག་དེ་ནས་མཐའ་མ་དེ་ལ་ཨ་ནི་ག་རེ་པ་སི་ཝར་ཌི་ལབ་ཡ་དེ་ལ་སོ་སོ་ག་བཞིན་གསང་བ་འདྲ་བརྒྱབ། གསང་བ་འདྲ་དེ་ཡིན་འགྲོ་ཡ་ནི་བརྒྱད་ལས་མ་ཉུང་བ་ཞིག་བརྒྱབ། དེ་བརྒྱབ་ཚར་ན་དེ་ནས་སེབ་བྱས་བྱས་འགྲིག་གི་རེད། གཞན་དམིགས་བསལ་འགྲིག་དགོས་ཡ་དེ་གལ་ཡོད་མ་རེད། འདུག་སེ་སེབ་བྱས་བྱས་ན་འགྲིག་གི་རེད། ཨ་ནི་སེབ་བྱས་ཚར་བ་ན་དེ་ནས་དེ་ལ་སོ་སོ་གསང་བ་འདྲ་དང་དེ་ཚོ་ག་རེ་ཡིན་དེ་ཤར་འོང་གི་རེད། ད་དེ་རིང་བརྙན་ཐུང་འདི་ན་དེ་འདྲ་ཅིག་ཡིན། དེ་བརྙན་ཐུང་འདི་གལ་སྲིད་ཕན་ཐོགས་པོ་བྱུང་བ་ཡིན་ན་མཇུག་གུ་ཁ་མ་གནང་རོགས་གནང་།